གོང་ས་མཆོག་གིས་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་ཞེས་གཞོན་སྐྱེས་ཚོགས་འདུ་ཡི་ཐོག་ལ་གསུང་འཕྲིན་སྩལ་བ། བོད་ནང་གི་ཟུར་མཁར་དགོན་པའི་གི་དགེ་འདུན་པ་བློ་བཟང་སྦྱིན་པ་ལགས་བཙོན་ཁང་ནས་གློད་གྲོལ་བཏང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཌེན་མཱརྐ་དང་ནོར་ཝེ། སུའེ་ཌེན་བཅས་རྒྱལ་ཁབ་གསུམ་ནང་ལ་འཚམས་གཟིགས་གནང་བ། ཨ་མི་རི་ཀ་ཡི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་གྱི་ལས་རིམ་ཁག་ཡིན། དེ་རིང་ནི་བོད་རྒྱལ་ལོ་2144་ལོ་ཡི་བོད་ཟླ་དགུ་པ་གི་ཚེས་28་དང་ཕྱི་ལོ་2017་ཟླ་བ་11་པ་གི་ཚེས་16་གཟའ་ཕུར་བུ་རེད། ང་ཚོའི་བརྙན་འཕྲིན་ལྟ་མི་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་རྡོ་རྗེ་དགྲ་འདུལ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་རིགས་འདྲ་མིན་གྱི་གཞོན་སྐྱེས་འགོ་ཁྲིད་ཟབ་སྦྱོང་གི་ཚོགས་འདུ་ཐེངས་14་པ་ལ་དམིགས་བསལ་གསུང་འཕྲིན་ཞིག་བསྩལ་གནང་འདུག། གསུང་འཕྲིན་དེའི་ནང་ལ་མི་རིགས་དང་རྒྱལ་ཁབ། ཆོས་ལུགས་མི་འདྲ་བ་ལ་སོགས་པའི་གི་མི་རིགས་འདྲ་བ་དེ་དག་གི་ཐོག་ནས་ང་ཚོ་དང་ཁོ་པ་ཚོ་ཟེར་རྒྱུ་ཧ་ཅང་ཤུགས་ཆེན་པོ་ཞིག་ཡོང་བཞིན་ཡོད། དེ་ལ་བརྟེན་ནས་རྙོག་དྲ་ཚང་མ་ཡོང་བཞིན་ཡོད། དེར་བརྟེན་རྙོག་དྲ་དེ་དག་ལ་སེལ་ཆེད་ང་ཚོས་མི་གཅིག་གྱུར་ཡིན་པའི་གི་ཐོག་ལ་ཤུགས་སྣོན་སྤྲོད་ནས་མི་གཅིག་གྱུར་གྱི་འདུ་ཤེས་དེ་ཤུགས་ཆེ་རུ་འགྲོ་ཐུབ་ན། མི་འདྲ་བ་འདྲ་མིན་ཡོད་པའི་གི་རྒྱུ་མཚན་དུ་བྱས་ནས་གསོད་རེས་ཚུན་ཆད་གཏོང་རྒྱུ་དེ་དག་རིམ་བཞིན་ཉུང་དུ་འགྲོ་ཐུབ། མི་གཅིག་གྱུར་གྱི་འདུ་ཤེས་དེ་ཡར་རྒྱས་གཏོང་དགོས་པ་ངོས་ཀྱིས་ཧ་ཅང་གལ་ཆེན་པོ་བརྩི་གི་ཡོད་ཅེས་གསུངས་འདུག། ཡང་དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་འདུ་འདི་ནི་མི་རིགས་འདྲ་མིན་བ་ཚང་མ་མཐུན་སྒྲིལ་ཡག་པོ་ཡོང་རྒྱུ་གི་ཆེད་འཚོགས་བཞིན་ཡོད་སྟབས་རྗེས་སུ་ཡི་རང་གནང་ཡོད་པ་གནང་ཡོད། ཕྱི་ཟླ་11་པ་གི་ཚེས་14་ནས་17་བར་ལ་ཉི་ཧོང་གི་རྒྱལ་ས་ཊོ་ཀིའོ་ནང་ལ་འཚོགས་བཞིན་པའི་གི་མི་རིགས་འདྲ་མིན་གྱི་གཞོན་སྐྱེས་འགོ་ཁྲིད་ཟབ་སྦྱོང་གི་ཚོགས་འདུ་དེ་ནི་རྒྱ་རིགས་རང་དབང་དང་དམངས་གཙོ་དོན་གཉེར་བ་སྐུ་ཞབས་ཡང་ཅི་ལི་ཡིས་བཙུགས་པའི་གི་སྤྱི་དམངས་ཀྱི་སྟོབས་ཤུགས་ཞེས་པའི་གི་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཚོགས་འདུ་དེ་ལ་ཨ་རིའི་སྲིད་འཛིན་ཁྲོམ་གྱི་སློབ་སྟོན་པ་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ། རྒྱ་ཡིག་སྡེ་ཚན་གྱི་འགན་འཛིན་དང་ལས་བྱེད་སོགས་ཀྱི་མི་གྲངས་མང་པོ་ཞིག་ཕེབས་ཡོད་པ་རེད། ཡང་འཛམ་གླིང་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་འདུ་ཡི་ཐོག་ལ་བོད་ཀྱི་ཁོར་ཡུག་སྐོར་ལ་གླེང་དགོས་པའི་གི་ལས་འགུལ་སྤེལ་བའི་སྐོར་རྡ་ས་ནས་ང་ཚོའི་གསར་འགོད་པ་སངས་རྒྱས་རྡོ་རྗེ་གིས་གཏོང་བ་ཞིག་ཉན་རོགས་ཞུ། བོད་ནང་གི་གནམ་གཤིས་འགྱུར་ལྡོག་མང་པོ་ཅིག་འགྲོ་བསྡད་དུས་སྒང་ལ་འདི་དང་འདི་མ་ཚད་པའི་གི་ཆུ་བོ་མང་པོ་ཞེ་པོ་ཅིག་ལ་དོ་ཕོག་འགྲོ་བསྡད་ཀྱི་ཡོད་རེད། འདི་གི་འགྱུར་བ་འགྲོ་བ་ཡིན་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་ཚན་པ་ཡི་གོ་སྒྲིག་འོག་འཛམ་གླིང་ཁོར་ཡུག་ཚོགས་ཆེན་ཐེངས་23་པ་དེ་ཟླ་བ་འདི་ཡི་ཕྱི་ཚེས་6་ནས་17་བར་ཡུ་རོབ་འཇར་མ་ནི་ལ་འཚོགས་བཞིན་ཡོད་པ་དེ། ཕྱི་ལོ་2017་ཕྱི་ཟླ་11་ཚེས་14་ཉིན་རྒྱ་གར་རྡ་རམ་ས་ལ་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀྱིས་ཚོགས་ཆེན་དེའི་ཐོག་བོད་ཀྱི་ཁོར་ཡུག་གི་གནས་སྟངས་ཐད་གླེང་སློང་ཤུགས་ཆེན་དགོས་པས་མ་ཚད། བོད་ནང་གི་གནམ་གཤིས་འགྱུར་ལྡོག་ལ་ཛ་དྲག་གི་ལག་བསྟར་བྱེད་དགོས་པའི་འབོད་སྐུལ་གྱི་ལས་འགུལ་ཞིག་སྤེལ་སོང་། བོད་ཀྱི་ཁོར་ཡུག་གི་གནད་དོན་དེ་བོད་པ་གཅིག་པུ་ཡི་གནད་དོན་ཞིག་མ་ཡིན་པར། བོད་ཀྱི་ཆུ་བོ་དང་གཙང་པོ་ལ་བརྟེན་ནས་ཡོད་པའི་ཨེ་ཤེ་ཡ་ཡི་རྒྱལ་ཁབ་10་ཙམ་ཡོད་པ་རེད། ཚང་མས་བལྟས་ནས་མ་བསྡད་པར་བོད་ཀྱི་ཁོར་ཡུག་ཐད་འགུལ་སྐྱོད་ཅིག་རྒྱག་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་སོང་། བོད་ལ་གནམ་གཤིས་རྒྱ་ནག་གི་འོག་ལ་བོད་ཀྱི་ཁོར་ཡུག་ལ་གནོད་ག་རེ་སྐྱེལ་གྱི་ཡོད་པ་དེ་བོད་གཅིག་པུ་གི་དོན་དག་དང་བོད་མི་གཅིག་པུ་གི་ཆེད་དུ་མིན་པ་བྱས། འཛམ་གླིང་ཡོངས་དང་ད་ནང་བཞིན་དམིགས་སུ་བཀར་ནས་ཨེ་ཤེ་ཡའི་རྒྱལ་ཁབ་10་ཡོད་ར་ཡ། བོད་ལ་བརྟེན་ཏེ་ཡིན། དེ་ཚོ་ལ་གནོད་ཚབས་ཤུགས་ཆེན་པོ་ཞིག་སྐྱེལ་གྱི་ཡོད་རེད་ལབ། དེ་འདྲ་ཡིན་དུས་སྐབས་ལ་ང་རང་ད་བོད་པ་གཅིག་པུ་མིན་པ་བྱས་སེམས་ཁྲལ་བྱེད་དགོས་དེ། འཛམ་གླིང་ཡོངས་དང་བཅས་པའི་ད་ལྟ་ཨེ་ཤེ་ཡ་རྒྱལ་ཁབ་11་གང་ཟག་ལ་མི་མང་ཚང་མ་སེམས་འཚབ་བྱེད་དགོས་ཅིག་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་ལ། དེ་འདྲ་ཡིན་དུས་སྐབས་ལ་རྒྱ་ནག་གིས་བོད་ནང་ལོགས་ལ་ད་ལྟ་ག་རེ་བྱེད་ཀྱི་ཡོད་པ་ཅིག་ཡོད་ར། འོང་འདི་ཨེ་འདྲ་ཅིག་ལྟ་ནས་བསྡད་དང་ཨེ་འདྲ་མིན་པ་བྱེད་ར། མི་ཚང་མ་གིས་ད་ཅིག་འགུལ་སྐྱོད་བཏང་དགོས་རེད་ཟེར་ལབ་ནས་ང་ཚོ་གིས་འོང་འདི་ཨ་ནི་འབོད་སྐུལ་ཞུ་ཡས་ཡིན། བོད་རང་བཙན་སློབ་ཕྲུག་ཚོགས་པ་ཡི་འགན་འཛིན་བསྟན་འཛིན་ཚེ་ལྷ་ལགས་ཀྱིས་ཚོགས་པ་གཉིས་ནས་མི་མང་ལ་གོ་རྟོགས་ཆེད། བོད་ནས་རྒྱུག་བཞིན་པའི་གཙང་པོ་ལ་རྒྱ་ནག་གིས་ཆུ་མཛོད་བཙུགས་པ་ཡིན་ན། བོད་ཀྱི་ཆུ་ལ་བརྟེན་པའི་གཤམ་འོག་གི་ལུང་པ་ཚོ་ལ་དཀའ་ངལ་འཕྲད་རྒྱུ་དེ་རང་བཞིན་ཞིག་རེད། བོད་མིའི་གནས་སྟངས་དང་བོད་ཀྱི་ཁོར་ཡུག་ཐོག་ལ། ད་ལྟ་འཚོགས་བཞིན་པའི་འཛམ་གླིང་ཁོར་ཡུག་ཚོགས་ཆེན་ཐེངས་23་པའི་ནང་བཀའ་མོལ་ཤུགས་ཆེ་ཙམ་གསུང་ཐུབ་དགོས་པ་མ་ཚད། བོད་ཀྱི་གནམ་གཤིས་འགྱུར་ལྡོག་ཐད་ལ་འཕྲལ་དུ་ལག་བསྟར་གནང་དགོས་ཞེས་གསུངས་སོང་། Which we have shown about the 10 rivers which often belong to Tibet but are violated by other foreign countries. And I love supporting this cause because ང་རང་ལས་འགུལ་འདིའི་ནང་མཉམ་ཞུགས་དང་རྒྱབ་སྐྱོར་བྱེད་དགོས་དོན་ནི། ཆུ་བོ་དེ་ཚོ་ཡི་བདག་པོ་བོད་ཡིན་ཡང་། རྒྱལ་ཁབ་གཞན་ལ་ཡང་འབྲེལ་བ་ཆགས་བསྡད་ཡོད་པ་རེད། ང་རང་གནད་དོན་འདི་རྒྱབ་སྐྱོར་བྱེད་འདོད་ཡོད། གང་ཡིན་ཟེར་ན། ལས་འགུལ་འདིའི་བརྒྱུད་ནས་ང་ཚོས་ག་རེ་སྒྲུབ་ཐུབ་པ་དང་། ག་རེ་སྒྲུབ་དགོས་པ། མི་ལ་ཕན་ཐོགས་ཇི་ལྟར་བྱེད་དགོས་མིན་སྟོན་ཐུབ་ཀྱི་ཡོད་པ་རེད་ཅེས་གསུངས་སོང་། A call for action for Tibet's rivers. It's an ongoing campaign, and so it's a huge issue, not just for Tibet, but for Asia, especially the the countries, downstream countries like India and Bangladesh and Myanmar. བོད་ཀྱི་ཁོར་ཡུག་གི་གནད་དོན་འདི་ནི་གནད་དོན་ཆེན་པོ་ཞིག་རེད། འདི་བོད་གཅིག་པུ་ཡི་གནད་དོན་ཞིག་མ་རེད། འདི་ནི་ཨེ་ཤེ་ཡ་ཡི་རྒྱལ་ཁབ་རྒྱ་གར་དང་བང་ལ་དེ་ཤི། འབར་མ། ཝེ་ཏི་ནམ་སོགས་ལ་ཡང་ཆུ་མཛོད་གསར་རྒྱག་དེས་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་པ་རེད། ཆུ་མཛོད་གསར་རྒྱག་སོགས་ཀྱིས་བོད་ཀྱི་སྣོད་བཅུད་ལ་ཤུགས་རྐྱེན་ཆེན་པོ་ཐེབས་ཀྱི་ཡོད་པས་མ་ཚད། ཨེ་ཤེ་ཡ་ཆ་ཚང་ལ་ཡང་ཤུགས་རྐྱེན་ཐེབས་ཀྱི་ཡོད་པ་རེད་ཅེས་འགྲེལ་བརྗོད་གནང་སོང་། ཁོར་ཡུག་ཚོགས་ཆེན་དེའི་ཐོག་འཛམ་གླིང་གི་རྒྱལ་ཁབ་དང་ལུང་པ་འདྲ་མིན་ནས་ཁྱོན་མི་གྲངས་15000་ལྷག་ཙམ་མཉམ་ཞུགས་ཀྱིས་འཛམ་གླིང་གི་ཁོར་ཡུག་དང་གནམ་གཤིས་འགྱུར་ལྡོག་ཐད་གྲོས་བསྡུར་བྱེད་བཞིན་ཡོད་པ་རེད། དེང་སང་རྒྱ་ནག་གཞུང་གིས་བོད་ནང་དུ་ཆུ་མཛོད་དང་གློག་ཁང་གསར་རྒྱག་དང་གཙང་པོ་ཁ་བསྒྱུར་གྱི་ལས་གཞི་དེས་བོད་དང་རྒྱ་གར་གཙོ་བོར་གྱུར་པའི་ཨེ་ཤེ་ཡ་གི་རྒྱལ་ཁབ་དང་ལུང་པ་མང་པོ་ཞིག་ལ་ཤུགས་རྐྱེན་དང་གནོད་སྐྱོན་ཆེན་པོ་ཐེབས་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་སུད་སིའི་གྲོས་ཚོགས་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་མི་རྣམས་ལ་གསུང་བཤད་གནང་ཡོད་པ་རེད། ཟླ་བ་འདི་གི་ཚེས་14་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་སུའེ་ཌེན་གྱི་རྒྱལ་ས་སི་ཊོག་ཧོལམ་ནང་ལ་ཕེབས་རྗེས། ཐོག་མར་གསར་འགྱུར་བརྒྱུད་ལམ་ཁག་ལ་བཅར་འདྲི་དང་ལེན་དང་། དེ་བཞིན་བརྙན་འཕྲིན་གསར་འགྱུར་ཚན་པ་བཅས་ལ་བཅར་འདྲི་དང་ལེན་གནང་འདུག་ཕྱི་ཚེས་15་ཉིན་གྱི་ཉིན་གུང་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་མི་དང་སུའེ་ཌེན་བོད་རིགས་མཐུན་ཚོགས་བཅས་ཀྱི་གོ་སྒྲིག་གི་འོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུལ་དེའི་གྲོས་ཚོགས་ནང་ལ་གྲོས་ཚོགས་འཐུས་མི་རྣམས་ལ་གསུང་བཤད་གནང་འདུག་སྐབས་དེ་ལ་ལྗང་ཁུ་ཚོགས་པའི་གི་གྲོས་ཚོགས་འཐུས་མི་སྐུ་ཞབས་ཁཱལ་ཤིལ་ཏི་མཆོག་ཕེབས་ཡོད་ལ། ཁོང་ནི་བཞུགས་སྒར་དུ་བོད་མིའི་དམངས་གཙོ་དུས་དྲན་ཐེངས་57་པའི་གི་ཐོག་ལ་སུའེ་ཌེན་གྲོས་ཚོགས་འཐུས་མི་ལས་གྲུབ་པའི་གི་ཚོགས་ཆུང་ཞིག་སྣེ་ཁྲིད་གནང་མཁན་དེ་རེད་འདུག་སྲིད་སྐྱོང་མཆོག་གི་གསུང་བཤད་ལ་གྲོས་ཚོགས་འཐུས་མི་རྣམས་ཀྱིས་དགའ་མོས་དང་དོ་སྣང་ཆེན་པོ་བྱས་འདུག་ལ། ཡིན་ཡང་སུའེ་ཌེན་བོད་རིགས་མཐུན་ཚོགས་དང་ས་གནས་བོད་རིགས་ཚོགས་པ་གཉིས་ཀྱི་གོ་སྒྲིག་གི་འོག་མང་ཚོགས་ལ་གཏམ་བཤད་ཡང་གནང་ཡོད། ཕྱི་ཚེས་16་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུལ་དེའི་རྒྱལ་ཡོངས་བརྙན་འཕྲིན་གསར་འགྱུར་ཚན་པ་དང་རླུང་འཕྲིན་ཚན་པ་བཅས་ལ་བཅར་འདྲི་དང་ལེན་གནང་རྒྱུ་མ་ཟད། སི་ཊོག་ཧོ་ལུམ་གཙུག་ལག་སློབ་གྲྭ་ཆེན་མོ་ཡི་ནང་ལ་གསུང་བཤད་གནང་རྒྱུ་ཡིན་པ་དང་། སུའེ་ཌེན་བོད་རིགས་མཐུན་ཚོགས་བཙུགས་ནས་ལོ་ངོ་50་འཁོར་བའི་གི་དུས་དྲན་ཐོག་ལ་ཡང་གསུང་བཤད་གནང་རྒྱུ་ཡིན་པ་སོགས་རེད་འདུག་ཡང་དེ་སྔོན་ཟླ་བ་11་པ་གི་ཚེས་13་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཉིན་གྲངས་གཉིས་ཀྱི་རིང་ནོར་ཝེ་ཡི་རྒྱལ་ས་ཨོ་སི་ལོ་ནང་ལ་འཚམས་གཟིགས་སྐབས་སུ་ཡུལ་དེའི་ཉིན་རེའི་གསར་ཤོག་གྲགས་ཆེ་ཤོས་ཨཕ་ཊན་པོ་སི་ཊན་ཞེས་པའི་གི་བཅར་འདྲི་དང་ལེན་གནང་འདུག་དེ་ནས་ཐོག་མར་དཔལ་ལྡན་སྲིད་སྐྱོང་མཆོག་གིས་ནོར་ཝེ་ཡི་གྲོས་ཚོགས་ནང་ལ་ཕེབས་ནས་གུ་ཡངས་ཆབ་སྲིད་ཚོགས་པའི་གི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་གནང་འདུག་པ་དང་། སྐབས་དེ་ལ་ཁོང་རྣམ་གཉིས་ཀྱིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་སྲུང་སྐྱོབ་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་གྱི་རྣམ་པ་གསལ་འདོན་མཛད་འདུག་ནོར་ཝེ་གྲོས་ཚོགས་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་འཛུགས་གནང་རྒྱུ་ཡིན་སྐོར་གསུངས་པར་དཔལ་ལྡན་སྲིད་སྐྱོང་མཆོག་གིས་དགའ་བསུ་དང་སྦྲགས་ཐུགས་རྗེ་ཆེ་ཡང་ཞུས་གནང་ཡོད་པ་རེད། ད་ལན་སྲིད་སྐྱོང་མཆོག་གིས་ཌེན་མཱརྐ་དང་ནོར་ཝེ། དེ་རྗེས་སུའེ་ཌེན་བཅས་རྒྱལ་ཁབ་གསུམ་ནང་ལ་འཚམས་གཟིགས་ལེགས་པར་གྲུབ་རྗེས་ཕྱི་ཚེས་16་ཉིན་ལོན་ཌོན་བརྒྱུད་ཁ་ན་ཌ་ནང་ཕེབས་འཆར་ཡོད་པ་རེད། ཡང་བོད་རིགས་བཀྲ་ཤིས་ཟླ་བ་ཞུ་བ་ཞིག་རྒྱ་གར་དམག་མིའི་གནམ་མཆོང་གི་སྦྱོང་བརྡར་གྱི་སྐབས་ལ་འདས་གྲོངས་སུ་གྱུར་ཏེ། རྒྱ་གར་བདེ་སྲུང་དམག་གི་ལུགས་སྲོལ་ལྟར་ལ་འདས་པོ་དམ་པ་ཁོང་ལ་མྱ་ངན་གུས་འདུད་ཞུས་པའི་གི་རྗེས་སུ་སྐུ་ཕུང་ཞུགས་འབུལ་གནང་འདུག་དེའི་སྐོར་ལ་ཞིབ་ཕྲ་གནས་ཚུལ་པད་མ་དངོས་གྲུབ་ཡིས་གཏོང་བ་ཞིག་ལ་ཉན་རོགས་ཞུ། བོད་རིགས་བཀྲ་ཤིས་ཟླ་བ་ཞུ་བ་ཞིག་རྒྱ་གར་དམག་མིའི་གནམ་མཆོང་གི་སྦྱོང་བརྡར་སྐབས་སུ་འདས་གྲོངས་སུ་གྱུར་ཏེ། རྒྱ་གར་བདེ་སྲུང་དམག་གི་ལུགས་སྲོལ་ལྟར། འདས་པོ་དམ་པ་ཁོང་ལ་མྱ་ངན་གུས་འདུད་ཞུས་པའི་རྗེས་སུ་སྐུ་ཕུང་ཞུགས་འབུལ་གནང་སོང་། དེ་ཡང་ཟླ་བ་འདིའི་ཕྱི་ཚེས་12་ཉིན་རྒྱ་གར་ཨོ་རི་ས་མངའ་སྡེ་ཀ་ཊག་རྫོང་གི་ཁྱབ་ཁོངས་ཅར་བྷ་ཏི་ཡ་ས་གནས་སུ་རྟེན་གཞི་བྱས་པའི་རྒྱ་གར་མཁའ་འགྲུལ་ཞིབ་འཇུག་ལྟེ་གནས་ཁང་གི་བཀོད་སྒྲིག་འོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་གྲོང་གསུམ་པའི་ཁང་ཀླད་96་ནང་བཞུགས་རྒྱ་གར་དྭང་བླངས་དམག་གི་སྒྲིག་ཁོངས་སུ་ཡོད་པ། བོད་རིགས་བཀྲ་ཤིས་ཟླ་བ་ཞུ་བ་ཁོང་དང་ཁོང་གི་ལས་རོགས་རྣམས་ཉིན་དེའི་དགོང་དྲོ། གོང་ཞུས་མཁའ་འགྲུལ་ཞིབ་འཇུག་ལྟེ་གནས་ཁང་ནས་མི་རིང་བའི་ས་གནས། མང་རཱཇ་པུར་གྲོང་སྡེ་གི་སན་དྷྱ་པེ་ཏྲ་ཞེས་པའི་ཐང་ཆེན་དུ་ཐད་འཕུར་གནམ་གྲུ་ནས། མཐོ་ཚད་ཕིཊ་10000་བརྒལ་བ་ཞིག་ནས་གནམ་མཆོང་གི་དམིགས་བསལ་སྦྱོང་བརྡར་ཞིག་གི་སྐབས་སུ། ཁོང་གར་སོང་ཆ་མེད་དུ་གྱུར་ཏེ་རྒྱ་གར་ས་གནས་ཛ་དྲག་མྱུར་སྐྱོབ་རུ་ཁག་དང་། འཕགས་བོད་ས་མཚམས་དམག་མིའི་རུ་ཁག་མཚོན་པའི་རྒྱ་གར་དམག་མིའི་རུ་ཁག་ཅིག་ནས། ཁོང་འཚོལ་ཞིབ་བྱས་པའི་རྗེས་སུ་ཕྱི་ཚེས་13་ཉིན་གུང་བཀྲ་ཤིས་ཟླ་བ་ལགས་ཀྱི་སྐུ་ཕུང་། སན་དྷྱ་པེ་ཏྲ་ནས་རྒྱང་ཚད་ཀི་ལོ་མི་ཊར་3་ཙམ་ཞིག་གི་ས་གནས་ཧ་རི་པུར་ཆུའི་ནང་དུ་རྙེད་སོན་བྱུང་བའི་རྗེས། ཁོང་གི་ནང་མིའི་འདོད་པ་དང་ཉིན་དེར་ཁོང་གི་སྐུ་ཕུང་ཐད་འཕུར་གནམ་གྲུ་བརྒྱུད། སྦེང་ལོར་དུ་གདན་ཞུས་ཀྱིས་སྦེང་ལོར་དུ་རྒྱ་གར་མཁའ་དམག་རུ་ཁག་ནས་ཆེས་མཐོའི་གི་གུས་བསུ་ཞུས་པའི་རྗེས། ཕྱི་ཚེས་14་ཉིན་གྱི་ཞོགས་པར་རྒྱ་གར་མཁའ་དམག་རུ་ཁག་གི་མི་སྣ་13་དང་། བོད་རིགས་དྭང་བླངས་དམག་མི་གསུམ་བཅས་ནས་བཀྲ་ཤིས་ཟླ་བ་ལགས་ཀྱི་སྐུ་ཕུང་རང་ཁྱིམ་དུ་གདན་ཞུས་ཀྱིས། རྗེས་འཇུག་གི་མཆོད་འབུལ་གནང་ཞིང་། ད་རིང་ཕྱི་ཚེས་15་ཉིན་གྱི་ཞོགས་པ། ཆུ་ཚོད་5་པ་ཙམ་ཞིག་ལ་ཁོང་གི་སྐུ་ཕུང་རྒྱ་གར་མཁའ་དམག་རུ་ཁག་དང་བོད་པའི་དྭང་བླངས་དམག་མི་དང་། སྦེལ་ཀོབ་དྭང་བླངས་ཟུར་པའི་རྒྱུན་ལས་ཚོགས་མི་དང་། དེ་བཞིན་ཧོན་སུར་དང་ཀོ་ལེ་གྷལ་བཅས་ཀྱི་དྭང་ཟུར་ཚོགས་པའི་འཐུས་མི་རྣམ་པ་དང་། གཞན་ཡང་བཀྲ་ཤིས་ཟླ་བ་ལགས་འདས་པོ་དམ་པ་ཁོང་གི་ནང་མི་ཉེ་འབྲེལ་བཅས་ནས་ཁོང་གི་སྐུ་ཕུང་རང་ཁྱིམ་ནས་རྣམ་གྲོལ་གླིང་དགོན་པའི་འདུས་མང་ནས་བསྔོ་སྨོན་གསོག་སྒྲུབ་གནང་བའི་རྗེས་སུ་དུར་ཁྲོད་དུ་གདན་ཞུས་ཀྱིས། རྒྱ་གར་མཁའ་དམག་རུ་ཁག་ནས་མྱ་ངན་གུས་འདུད་གནང་སྟེ་རིམ་པས་བཀྲ་ཤིས་ཟླ་བ་ལགས་འདས་པོ་དམ་པ་ཁོང་གི་སྐུ་ཕུང་ལ་མཇལ་དར་སྒྲོན་གནང་གྲུབ་པའི་མཚམས་སུ་རྣམ་གྲོལ་གླིང་དགོན་པའི་དགེ་འདུན་པ་ཁག་ཅིག་གིས་སྦྱིན་སྲེག་གི་ཆོ་ག་གསུངས་གནང་བའི་སྒོ་ནས་སྐུ་ཕུང་ཞུགས་འབུལ་གནང་སོང་ལ། སྐབས་དེར་སྦེལ་ཀོབ་དྭང་ཟུར་ཚོགས་པའི་རྒྱུན་ལས་ཚོགས་མིས་མཚོན་པའི་སྤྱི་སྒེར་གཉིས་ནས་སྐུ་ཕུང་ཞུགས་འབུལ་ཞུ་རྒྱུར་ཕྱར་གྲུ་མཉམ་འདེགས་གནང་སོང་། ང་ཚོའི་གི་དེ་ག་རེ་ཟེར་དགོས་རེད་ད། ང་ཚོའི་གི་ནང་མིའི་ཆེད་དུ་ད་ང་ཚོའི་འདི་ནས་ཕྱག་རོགས་གང་དྲག་དྲག་ཞུ་ཡག་གི་ཐབས་ཤེས་བྱས་ཡིན། མ་འོངས་པ་ཡང་ང་ཚོའི་གི་ད་གནས་ཚུལ་འདི་འདྲ་པོ་བྱུང་པ་ཡིན་ན་ང་ཚོས་ག་དུས་ཡིན་ནའི་ང་ཚོའི་དྭང་ཟུར་སྐྱིད་སྡུག་ངོས་ནས་ག་དུས་ཡིན་ནའི་ཕྱག་རོགས་ཞུ་ཡག་གི་གྲ་སྒྲིག་ཡོད། བཀྲ་ཤིས་ཟླ་བ་ལགས་འདས་པོ་དམ་པ་ཁོང་ནི་རིང་མིན་གཞིས་ཆགས་ཀྱི་ནང་གུང་སེང་ཡོང་རྒྱུའི་གྲ་སྒྲིག་ཆ་ཚང་གནང་ཟིན་ཡོད་ཀྱང་། སྟབས་མ་ལེགས་པ་ཞིག་ལ་ད་ལན་གྱི་དོན་རྐྱེན་དེ་བྱུང་བར་བརྟེན། འདི་ཚེས་13་རེས་གཟའ་ཉི་མའི་ཉིན་ཁོང་གི་ནང་མི་ཚོ་ལ་དམག་སྒར་ནས་ཁོང་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་བརྗོད་པའི་རྗེས། ཁོང་གི་ནང་མི་ཚོའི་རེ་འདུན་དང་ཁོང་གི་སྐུ་ཕུང་རང་ཁྱིམ་དུ་གདན་ཞུ་གནང་བ་བཞིན་པ་དང་། དམ་པ་ཁོང་ལ་བཟའ་ཟླ་དང་བུ་ཕྲུག་བུ་བུ་མོ་གཉིས་ཡོད་པ་རྣམས་ཁོང་ལ་བརྟེན་ནས་འཚོ་བ་སྐྱེལ་གྱི་ཡོད་པ་རེད་འདུག། ཕུང་པོ་བཅད་དང་དེ་ཚོ་པུ་ར་ནང་པ་ཚོ་བཅད་དེ་པུ་ར་ད་དམག་སྒར་ཁོ་རང་གིས་བཅད་ཆོག་རེད་མ་གཏོགས་ང་ཚོ་ལ་ཅིག་འགྲོ་སོང་བཏང་ཡ་དང་དེ་འདྲས་ང་ཚོ་ལ་ཁྱོན་ནས་འདི་ལེན་ཡོད་མ་རེད། ད་ང་ཚོ་གི་དེ་ཞབས་བརྟན་བྱེད་ཡ་དང་དེ་ཚོ་ད་ང་རང་ཚོ་གི་བྱེད་དགོས་རེད། སོ་སོ་སོ་འགྲོ་སོང་བཏང་ནས། ད་ང་ངོས་ནས་གནད་འགག་ཆེན་པོ་བཤད་དགོས་བསམ་སྐད་ཆ་དེ་འདྲས་ད་གང་ཡང་མེད་རོ། ད་ཡིན་ན་ཁོ་རང་གི་འཚོ་བ་སྐྱེལ་ས་དེ་འདི་འདྲ་ཆགས་ཙང་ད་སྐྱེ་དམན་ལ་ཐུག་ལེགས་དགོས་རེད། ཐབས་ཤུགས་ཨ་ནི་གཞུང་གི་ད་དེ་ཚེ་བར་ལ་ད་ཡག་པོ་བྱེད་ཀྱི་རེད་དྲན་གྱི་འདུག་དེ་ང་རང་ཡིན་ན་100%་ཡིད་ཆེས་ཡོད་རོ། གཞུང་ལ་ཡ་ཡིད་ཆེས་ཡོད། དམག་སྒར་ལ་ཡིད་ཆེས་ཡོད། ཨ་ནི་འདི་མ་ཚད་ཨ་ནི་སྐྱེ་དམན་དེ་ལ་ཡ་མཐུན་འགྱུར་རོགས་རམ་ཡག་པོ་གནང་གི་རེད་བསམ་གྱི་འདུག་ང་རང་ཡིད་ཆེས་ཡོད། བཀྲ་ཤིས་ཟླ་བ་ལགས་ནི་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་སྐྱེས་ཏེ་འཚར་ལོངས་བྱུང་བ་ཞིག་ཡིན་པ་དང་། ཁོང་ད་ལོའི་ཆ་ལ་ལོ་ངོ་39་ལ་སོན་གནང་ཡོད་ཅིང་། བཀྲ་ཤིས་ཟླ་བ་ལགས་ནི་རྒྱ་གར་དྭང་སློབ་དམག་གི་སྒྲིག་འཛུགས་ནང་འཛུལ་ཞུགས་ཀྱིས་ལོ་ངོ་24་རིང་ཞབས་ཕྱི་ཞུས་པའི་རྗེས་སུ། ད་ལན་རྐྱེན་ངན་གོད་ཆག་གི་དོན་རྐྱེན་དེ་བྱུང་བ་རེད་འདུག། སྦེལ་ཀོབ་རྣམ་གྲོལ་གླིང་བཙུན་དགོན་གྱི་ཉེ་འགྲམ་དུར་ཁྲོད་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཡང་བོད་ནང་གི་ཟི་དཀར་དགོན་པའི་གི་དགེ་འདུན་པ་བློ་བཟང་སྦྱིན་པ་ལགས་བཙོན་ཁང་ནས་གློད་གྲོལ་གཏོང་གི། དེ་སྔོན་ཕྱི་ལོ་2012་ལོ་ཡི་ཟླ་དགུ་པའི་ནང་ལ་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་ཉ་མཚོ་ཟི་དཀར་དགོན་པའི་གི་དགེ་འདུན་པ་བློ་བཟང་སྦྱིན་པ་ལགས་འཛིན་བཟུང་གིས་མི་ལོ་5་ཡི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་དེ་ད་བར་དུ་བཙོན་འོག་ཏུ་བསྡད་རྗེས། ཉེ་ཆར་ཕྱི་ཟླ་10་པའི་གི་ཚེས་3་ཉིན། མཚོ་སྔོན་ཞིང་ཆེན་གྱི་ཟི་ལིང་གྲོང་ཁྱེར་གྱི་ལྷོ་ཕྱོགས་སུ་ཡོད་པའི་གི་བཙོན་ཁང་ཞིག་ནས་གློད་གྲོལ་བཏང་ཡོད་འདུག། གསར་དུ་གློད་གྲོལ་ཐོབ་པའི་གི་དགེ་འདུན་པ་བློ་བཟང་སྦྱིན་པ་ལགས། དེ་སྔོན་2012་ལོ་ལ་སྒ་སྐྱེ་དགུ་མདོ་ཡི་ཁྲི་འདུ་རྫོང་ཉ་མཚོ་ཟི་དཀར་དགོན་པའི་གི་དགེ་འདུན་པ་ལྔ་ཡིས་འཛིན་བཟུང་བྱས་ཡོད་པའི་ཁྲོད་ཡོད་ཅིང་། གྲྭ་བློ་བཟང་སྦྱིན་པ་ལགས་ལ་རྒྱ་གཞུང་གིས་ནག་ཉེས་ཉེས་འགེལ་བྱས་པ་ནི་དེང་སྐབས་རྒྱ་ནག་གཞུང་གི་བཙོན་འོག་ཏུ་ཡོད་པའི་གི་གླུ་བ་བློ་བློ་ལགས་ཀྱི་བོད་དར་ཆ་སྒྲེང་ཞིང་གངས་བུ་ཚོ་ཞེས་པའི་གི་འོད་སྡེར་དེ་དང་འབྲེལ་བ་ཡོད་ཚུལ་དང་། དེ་བཞིན་འོད་སྡེར་དེའི་ནང་དུ་པཎ་ཆེན་རིན་པོ་ཆེ་མཆོག་ལ་དྲན་གླུ་སོགས་གླུ་ཚིག་འབྲི་མཁན་དང་འབྲེལ་བ་ཡོད་སོགས་ལ་ཉེས་འཛུགས་ཀྱིས་ཁོང་ལ་མི་ལོ་5་ཡི་ཁྲིམས་ཐག་བཅད་པ་ཞིག་ཡིན་འདུག། ཡང་རྡ་རམ་ས་དཔེ་མཛོད་ཁང་གི་ཚན་རིག་སྡེ་ཚན་གསར་པ་ཞིག་དབུ་འབྱེད་གནང་ཡོད་པའི་སྐོར་ཞིབ་ཕྲའི་གནས་ཚུལ་ཞིག་བློ་བྷེ་ལགས་ཀྱིས་གཏོང་གནང་གི་རེད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་ནས་གསར་རྒྱག་གྲུབ་པ། སྲད་སྒར་ཚན་རིག་ལྟེ་གནས་ཁང་ཐོག་བརྩེགས་བཞི་ལྡན་གྱི་ཁང་པ་དབུ་འབྱེད་གནང་བར། ཆོས་རིག་བཀའ་བློན་གྱིས་ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་སྒོས། འཛམ་གླིང་སྤྱི་ཡོངས་ཀྱི་ཞི་བདེ་ལ་ཕན་ཐོགས་རླབས་ཆེ་སྒྲུབ་ཐུབ་པར་གོམ་པ་སྤོ་དགོས་པ་སོགས་གསུངས་སོང་ལ། སྤྱི་ཟླ་11་པ་གི་ཚེས་པ་13་ཉིན་གྱི་ཉིན་རྒྱབ་དབུ་འབྱེད་ཀྱི་མཛད་སྒོ་དེར། བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། ཐུ་ཝ་སྤྱི་མཐུན་རྒྱལ་ཁབ་ཀྱི་ཤེས་རིག་བློན་ཆེན་སྐུ་གཞོན་ཟུར། ཨ་མི་རི་ཁ་གི་འབྱོར་ལྡན་ཚོང་བ་བོ་བི་ས་གིར་བཅས་ཕེབས་ཡོད་པ་རེད། ཚན་རིག་དང་ནང་པའི་གི་དེ་གཉིས་གཉིས་མཉམ་དུ་བྱུང་བ་ཡིན་ན། ད་ལྟ་ད་གིན་ངས་གོང་ལ་རོབ་ཞུས་པ་ནང་བཞིན་རེད། ཤེས་ཡོན་རྒྱ་སྐྱེད་འགྲོ་ཡག་དང་མིའི་ཀུན་སྤྱོད་རྒྱ་སྐྱེད་འགྲོ་ཡག་གཅིག་པོ་མ་ཡིན་པ། འཛམ་བུ་གླིང་སྤྱི་ཡོངས་ཀྱི་ཞི་བདེ་ལ་ད་ཕན་ཐོགས་རླབས་པོ་ཆེ་ཅིག་སྒྲུབ་ཐུབ་པ་ཅིག་ད་ཕུགས་རྒྱང་རིང་པོ་གཟིགས་ཐུབ་ཀྱི་ཡོད་རེད། དེ་ཚོ་ག་འདྲས་རེད་ཤག་ག་འདྲས་ཡོང་ས་རེད་ལབ་བྱས་ནས་ང་ཚོ་ཅིག་ག་རེ་ཟེར་དགོས་རེད། གོམ་པ་གཅིག་གཉིས་ཅིག་ལས་མེད་ནས་སྤོ་ཐུབ་ཐབས་གནང་ཡག་དེ་རེད། ཚན་རིག་ཁང་དེ་ནི་ཨ་མི་རི་ཁ་གི་ཚོང་པ་བོ་བི་ས་གིར་གྱིས་ཐུགས་རེ་ཆེན་པོ་དང་བཅས་ཏེ་སྦྱིན་བདག་གནང་བ་ཟིག་ཡིན་འདུག། By bringing these two learnings together, that we have something that comes out of it. གོང་ས་སྐྱབས་མགོན་ཆེན་པོའི་ལས་དོན་འདི་ཧ་ཅང་གལ་ཆེན་དུ་མཐོང་སྟེ། ཁོང་ལ་རོགས་སྐྱོར་ཡར་རྒྱས་ཡོང་ཐབས་ཀྱི་ཐུགས་རེ་གནང་བ་ལྟར་བྱས་པ་དང་། ཤེས་ཡོན་མི་འདྲ་བ་འདི་གཉིས་ཟུང་འབྲེལ་བྱས་པ་བརྒྱུད། གྲུབ་འབྲས་དམིགས་བསལ་ཟིག་ཡོང་རྒྱུ་མ་ཟད། འབྱུང་འགྱུར་འགྲོ་བ་མིའི་རིགས་སྤྱི་ལ་ཤུགས་རྐྱེན་གཏིང་ཟབ་རྒྱ་ཆེ་ཟིག་ཐེབས་རྒྱུ་ཡིན་པ་གི་སྐོར་གསུངས་སོང་། བོད་ཀྱི་དཔེ་མཛོད་ཁང་གིས་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་ལམ་སྟོན་གནང་བ་གཞིར་བཟུང་། བཙན་བྱོལ་བོད་མིའི་དགོན་སྡེ་ཁག་ཏུ་ཚན་རིག་སློབ་སྦྱོང་བཙུགས་པ་མ་ཟད། རིམ་པས་དགོན་སྡེ་ཆེ་ཁག་གི་ནང་ཚན་རིག་ལྟེ་གནས་ཁང་ཡང་བཙུགས་གནང་ཡོད་པ་རེད། ཨེ་ནི་མཇུག་མཇུག་ལ་ངས་སྦྱིན་བདག་ཁོ་རང་ལ་ལབ་བྱས་ནས། ད་དགོན་པ་མང་ཆེ་ལ་ང་ཚོ་ཚན་རིག་ལྟེ་གནས་ཁང་བཙུགས་བཞག་ཡོད་རེད། ཡང་དཔེ་མཛོད་འདི་ལས་ཀ་ཚང་མ་འགོ་འཛུགས་བྱེད་ས་དེ་འདི་ནས་ཡིན་དུས། འདི་ལ་ཁེ་ཁེ་མེད་ན་ཁྱད་མཚར་རེ་ཞིག་མི་འདུག་ག་འདྲས་འདུག་ཟེར་ཁྱེད་རང་དགོངས་བཞེས། ཨོ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་དགོས་པ་མ་ཟད་ཅིག་གང་ཡག་ཡག་ཅིག་བྱུང་རོགས་བྱས་ན། ཨ་ནི་ཁོ་སྣེ་ཁྲིད་བྱེད་ས་དེ་འདི་ནས་བྱེད་ཀྱི་ཡོད་དུས་དེ་གནད་འགག་ཆེན་པོ་འདུག་དེ་བྱས་ན་ཟེར་ལབ་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོས་དེ་འགོ་འཛུགས་བྱས་འདུག་ཟེར། ཨ་ནི་ད་དེ་ལས་གཞི་དེ་སྤྱིར་བཏང་ང་ཚོས་ད་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་སྡེ་ཚན་ནས་སྤྱིར་བཏང་ནས་དགོན་སྡེ་ཁག་གི་ཚན་རིག་ལས་འཆར་ཚང་མ་ང་ཚོས་དེ་ནས་གོ་སྒྲིག་བྱས་བསྡད་ཀྱི་ཡོད་རེད། འདི་གས་མུ་མཐུད་ནས་ཡིན་པ་ཅིག་དེའི་ཐོག་ལ་ཏོག་ཙམ་ཅིག་ང་ཚོས་ད་ཉམས་མྱོང་ཐོག་ནས་ག་རེ་བྱུང་ཟེར་ན། དེང་སང་མང་ཆེ་བ་ཅིག་སློབ་ཚན་དང་ཚན་རིག་ཡིན་ན་རེད། ག་རེ་སློབ་ཚན་མང་ཆེ་བ་ཅིག་མི་ཌི་ཡ་ད་བརྒྱུད་ལམ་འདྲ་མི་འདྲ་ཐོག་ནས་རེད་བ། ཨིན་ཊར་ནེཊ་དང་ཝེབ་སའིཊ་དང་འདི་འདྲའི་ཐོག་ནས་བསླབ་ཡས་དེ་གལ་ཆེན་པོ་ཆགས་ཀྱི་ཡོད་ཙང་། ད་ང་ཚོ་འདི་འདྲའི་ཤེས་མཁན་ད་ལྟ་གཅིག་གཉིས་ཀྱི་གསར་པ་བཅུག་བྱས་ཡོད་རེད། བཅུག་བྱས་ནས་ཨ་ནི་ཅིག་ཡང་ཡང་ཅིག་ཕྱི་རྒྱལ་མཁས་པ་འདི་འདྲའི་གདན་འདྲེན་ཞུ། ཨ་ནི་ཁོ་རང་ཚོ་གི་གསུང་བཤད་གནང་བཞག་རྒྱུ་རེད། ད་ག་ནང་བཞིན་གྱི་འགྲེམས་སྟོན་ཁང་རེད། ག་རེ་ཡིན་ན་འདི་ཚོ་མང་པོ་ཅིག་དྲ་རྒྱའི་ཐོག་ནས་ལྟ་ཡས་ཡོད་པ་བཟོས་ནས། ཚན་རིག་ལྟེ་གནས་ཁང་ཐོག་བརྩེགས་བཞི་ཡོད་པ་དེའི་ནང་ལས་ཁུངས་དང་བརྟག་དཔྱད་ཀྱི་འཕྲུལ་ཆས་འཇོག་ས། ཟབ་སྦྱོང་ལ་མཉམ་ཞུགས་པ་ཚོ་བཞུགས་ཤག་དང་ཟབ་སྦྱོང་གི་འཛིན་གྲྭ་འཚོགས་ཡུལ། བརྟག་དཔྱད་དང་འདྲ་མིན་གནང་ཡུལ་གྱི་ཁང་པ་དང་ཚོགས་ཁང་ཆེན་པོ་བཅས་ཚུད་ཡོད་པ་རེད། བོད་ཀྱི་དཔེ་མཛོད་ཁང་ནི་སྤྱི་ལོ་1970ལོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ནང་བཞིན་བཙུགས་པ་དང་། དཔེ་མཛོད་ཁང་འདི་གི་ནང་བོད་ཀྱི་གསུང་རབ་དང་ཡིག་ཚགས་ལ་སོགས་པ་བརྒྱ་ཕྲག་ལྷག་ཙམ་ཅིག་ཉར་ཚགས་གནང་ཡོད་པ་རེད། དཔེ་མཛོད་ཁང་འདི་གི་ངོས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་གྲྭ་བ་དང་བཙུན་མ་ལ་སོགས་པ་ལ་ཚན་རིག་གི་ཟབ་སྦྱོང་རབ་དང་རིམ་པ་མང་པོ་ཅིག་གནང་དང་གནང་བཞིན་པ་རེད་འདུག་བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ཡང་གཞས་པ་ཀུན་གསལ་ལགས་ཀྱིས་དམིགས་བསལ་སློབ་གྲྭ་གཉིས་ཀྱི་ཆེད་དུ་རོལ་དབྱངས་འདུ་འཛོམས་ཤིག་ཚོགས་ཡོད་པ་བསམ་གྱིས་རྡོ་རྗེ་ལགས་ཀྱིས་གཏོང་བའི་གནས་ཚུལ་ཞིག་ཉན་རོགས་ཞུ། ཕྱི་ལོ་2017ཕྱི་ཟླ་11ཚེས་11ཉིན། གཞས་མ་བསྟན་འཛིན་ཀུན་གསལ་ལགས་ཀྱིས། ཀུན་གསལ་བྱམས་བརྩེ་དགོང་ཚོགས་ཞེས་པའི་རོལ་དབྱངས་དགོང་ཚོགས་ཤིག་བཞུགས་སྒར་རྡ་རམ་ས་ལར་ཚོགས་ཡོད་པ་རེད། ཚུལ་བྱས་ང་རང་གཞས་རང་གི་ཐོག་ནས་ངེད་ཀྱི་ད་དབང་པོ་སྐྱོན་ཅན་ལ་རོགས་པ་བྱེད་ཡ་དང་། ཨ་ནི་བོད་པའི་གི་སྤྱི་ཚོགས་ལ་ཕར་ང་ཅག་ཅིག་ཉི་མ་ང་རང་ལ་ད་སྡིངས་ཆ་འདི་གནང་བ་དེ་ཁྱེད་རང་ཚོའི་བཀའ་དྲིན་རེད། ཨ་ནི་བྱས་ཙང་ངེད་ཀྱི་ད་ཕར་སྤྲད་ཡ་འདི་གས་ངའི་ལས་འགན་འདྲ་བོ་ཞིག་མཐོང་གི་འདུག་ཨ་ནི་བྱས་ཙང་ད་ངེད་ཀྱི་དབང་པོ་སྐྱོན་ཅན་ལ་སྔོན་མ་ལྟ་སྟངས་དང་ད་ད་ལྟའི་ལྟ་སྟངས་དེ་རྦད་ཁོ་རང་འགྱུར་བ་འགྲོ་སོང་། ཨ་ནི་བྱས་ཙང་ད་ངེད་ཀྱི་དམིགས་ཡུལ་ག་རེ་ཡིན་ཟེར་ན། དམིགས་ཡུལ་གཙོ་བོ་དེ་ད་ངེད་ཀྱི་སྤྱི་ཚོགས་ནང་ལ་ད་ལྟ་ངས་བཤད་པ་དེ་རེད། ཁོང་ཚོ་དང་ང་ཚོའི་བར་ལ་གང་ཁྱད་པར་གང་ཆེ་མཐོང་གི་མི་འདུག་མ་གཞི་ནས་ཁོ་རང་ཚོ་ལ་གོ་སྐབས་གནང་ཡ་ད་འདི་ཚང་མ་ཏོག་ཙམ་ཅིག་རྗེས་ལུས་ཐེབས་ཀྱི་འདུག་བསམ་གྱི་འདུག་ཨ་ནི་འདི་སྒང་ལ་ད་ངེད་ཀྱི་དམིགས་ཡུལ་ཆེ་ཤོས་དེ་ག་རེ་ཡིན་ཟེར་ན། ད་ང་ཚོ་གི་མཉམ་རུབ་བྱས་ནས་ཨ་ནི་སྤྱི་ཚོགས་ནང་ཁོང་ཚོ་གི་ལྟ་སྟངས་དང་གནས་སྟངས་དང་དེ་ཚོ་ཚང་མ་ཡར་རྒྱས་བཏང་ཡ་ཅིག་ཡིན། རོལ་དབྱངས་དགོང་ཚོགས་དེའི་ཐོག་གཞས་མ་བསྟན་འཛིན་ཀུན་གསལ་ལགས་དང་། གཞན་ཡང་གཞས་པ་ཚེ་རིང་འགྱུར་མེད་ལགས་དང་། གཞས་པ་ཆོས་གྲགས་ལགས། རྒྱ་གར་གྱི་གཞས་པ་ཨ་མིན་ཐི་པོ་བཅས་ཕེབས་ནས། ཁོ་མོ་ཡི་བྱམས་བརྩེའི་རོལ་དབྱངས་དགོང་ཚོགས་དེ་མགྱོགས་ཤོས་ཀྱིས་བོད་གཞས་དང་། རྒྱ་གར་གཞས། དབྱིན་ཇིའི་གཞས་སོགས་ཁྱོན་གཞས་སྣ་20ལྷག་ཙམ་ཞིག་བཏང་སོང་། གནད་དོན་གལ་ཆེ་གཅིག་ལ་ཨ་ནི་སོ་སོའི་གི་དུས་ཚོད་བཏོན་པ་དང་སོ་སོའི་ནུས་པ་སྤུངས་པ་དང་དེ་འདྲའི་གི་བརྒྱུད་ལམ་གཅིག་གི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དམིགས་བསལ་དགོས་མཁོ་ཅན་གྱི་གནས་སྟངས་ཀྱི་ཐོག་ལ་གོ་རྟོགས་སྤེལ་ཡ་གི་ལས་གཞི་བརྩམས་པ་ཙམ་མ་ཟད། དེའི་ཐོག་ལ་ཨ་ནི་ང་ཚོའི་གི་འཚོ་བ་དགོས་པ་དང་། དེའི་ཐོག་ལ་ང་ཚོའི་གི་ཐོག་ནས་ཡིན་ན་མཉམ་རུབ་དགོས་ཀྱི་ཡོད་པ་དང་། དེའི་ཐོག་ལ་ང་ཚོའི་གི་རྒྱབ་སྐྱོར་དགོས་ཀྱི་ཡོད་པ་འདི་ཁ་གསལ་པོ་ཞེ་པོ་ཅིག་གི་ཐོག་ནས་གནས་སྟངས་འདི་སྡིངས་ཆ་འདི་འདྲའི་དང་བརྒྱུད་ལམ་འདི་གི་ཐོག་ནས་ཚང་མ་ལོག་ལ་གལ་ཆེ་ལྡན་པ་བཟོ་ཡ་འདི་བསྔགས་བརྗོད་ཀྱི་རང་བཞིན་ཆགས་ཀྱི་འདུག་འཕྲོད་བསྟེན་ལས་ཁུངས་ངོས་ནས་ཡིན་པ་ཡིན་ན། རྗེས་སུ་ཡི་རང་ཞུ་གི་ཡོད། ཐུགས་རྗེ་ཆེ་ཞུ་གི་ཡོད། རོལ་དབྱངས་དགོང་ཚོགས་དེའི་ཐོག་རྡ་རམ་ས་ལ་ནས་ཞལ་འདེབས་ཧིན་སྒོར་150000ལྷག་ཙམ་བྱུང་ཡོད་སྐོར་གསལ་བསྒྲགས་གནང་སོང་། གཞས་མ་བསྟན་འཛིན་ཀུན་གསལ་ལགས་ཀྱི་རོལ་དབྱངས་དགོང་ཚོགས་འདིའི་ཐོག་བྱུང་བའི་ཞལ་འདེབས་ཆ་ཚང་འདི་སྙིང་སྟོབས་གླིང་དང་མངོན་དགའ་སློབ་གྲྭ་གཉིས་ལ་ཕུལ་གྱི་ཡིན་གསུངས་སོང་། གོང་གསལ་སློབ་གྲྭ་དེ་གཉིས་ནི་བོད་ཕྲུག་དབང་པོ་སྐྱོན་ཅན་རྣམས་ཀྱི་སློབ་གྲྭ་གཉིས་ཡིན་པ་རེད། པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། ཡང་སུད་སི་ཁུལ་དུ་བོད་མི་རྣམས་ནས་ཀོང་པོའི་ལོ་གསར་སྲུང་བརྩི་ཞུས་འདུག་དེའི་སྐོར་ཞིབ་ཕྲ་གནས་ཚུལ་ང་ཚོའི་སུད་སི་གསར་འགོད་པ་ར་གབ་ཚེ་རིང་ཕུན་ཚོགས་ལགས་ཀྱིས་གཏོང་བ་ཞིག་ལ་གཟིགས་རོགས། བོད་གངས་ཅན་གྱི་ལྗོངས་ལ་རྒྱལ་པོའི་ལོ་གསར། སོ་ནམ་ལོ་གསར། བོད་ཟླ་11་ལྟོགས་ལྷ་ལོ་གསར། བོད་ཟླ་10་པ་ཀོང་པོ་ལོ་གསར་ཞེས་ལོ་གསར་གཏོང་སྲོལ་ཁག་བཞི་ཡོད་པའི་ཁྲོད་ནས་གཏོང་སྔ་ཤོས་ཀོང་པོའི་ལོ་གསར་སྲུང་བརྩི་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་སམ་སི་ཏཱ་ཀན་ས་གནས་གཞུང་གི་ཚོགས་ཁང་གི་ནང་། སུད་སིར་རྟེན་གཞི་བཟུང་བའི་ཀོང་པོའི་རིག་གཞུང་སྐྱིད་སྡུག་གི་གོ་སྒྲིག་འོག་མི་གྲངས་300་ཙམ་ལྷན་འཛོམས་ཀྱིས་ཀུན་སྐྱིད་ལས་ཞོར་འཁྲབ་སྟོན་རུ་ཁག་དང་ས་གནས་སྐུ་ཚབ་དོན་གཅོད་ཀྱིས་དབུས་པའི་སྐུ་མགྲོན་རྣམས་ནས་སྤོས་སྣེ་ཞུས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་སྡིངས་ཆའི་སྒང་སྤྱན་འདྲེན་གྱིས་བཞུགས་ཁྲིའི་སྒང་འཁོད་མཚམས་བོད་ཀྱི་རྒྱལ་གླུ་བཏང་སྟེ་མཛད་སྒོ་དབུ་འཛུགས་གནང་སོང་། མཛད་སྒོའི་ཐོག་མ་དེར་སྐུ་མགྲོན་གཙོ་བོ་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན། ས་གནས་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ། ཡོ་རོབ་སྤྱི་འཐུས་བསམ་རྡོར་བྱམས་པ། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བསྟན་འཛིན་སྙིང་པོ། ཀོང་པོ་རིག་གཞུང་སྐྱིད་སྡུག་གི་རྒྱུན་ལས་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྲིད་ན་རིང་བའི་མཇལ་དར་འབུལ་གནང་མཛད་པ་དང་ཆབས་ཅིག་མི་མང་ཡོངས་ལ་ཀོང་པོའི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་མཚོན་པའི་གྲོ་སོ་ཕྱེ་མར་དང་གྲོ་མ་འབྲས་སིལ་འདེགས་འབུལ་གནང་པ་དང་འབྲེལ། ཀུན་སྐྱིད་ལས་ཞོར་འཁྲབ་སྟོན་རུ་ཁག་ནས་བཀྲ་ཤིས་མཆོད་ཆང་ཞེས་པའི་གཞས་སྣ་གཟིགས་འབུལ་གནང་སོང་། མཚམས་དེར་གུས་པ་གསར་འགོད་པས་ཀོང་པོ་རིག་གཞུང་སྐྱིད་སྡུག་གི་ཚོགས་གཙོ་བྱམས་པ་བདེ་ཆེན་ལགས་སུ་མཇལ་ཞུས་ཏེ་ཀོང་པོའི་ལོ་གསར་གྱི་སྐོར་ལ་བཀའ་འདྲི་ཞུ་གི་ཡིན། དེ་ཡིན་ཙང་ན་རྣམ་པ་ཚོ་ཀོང་པོ་ཨ་རྒྱལ་རྒྱལ་པོའི་ལོ་གསར་དེ་ཀོང་པོ་རྒྱལ་རྒྱུད་ཀྱི་ལོ་གསར་དེ་དམིགས་བསལ་ཅིག་རེད་པ། བོད་ཀྱི་ལོ་གསར་ནང་ནས་ལོ་གསར་སྔ་ཤོས་བཏང་མཁན་དེ་ཀོང་པོ་རེད་པ། དེ་ཡིན་ཙང་ང་རང་ཚོ་དེའི་ནང་ད་དེ་གཙོ་བོ་བྱས་ནས་རིག་གཞུང་ཡར་རྒྱས་བཏང་གནང་གི་ཡོད་པས། ག་འདྲས་གནང་གི་ཡོད་པས། ལགས་འོ། ལོ་གསར་དེའི་བརྒྱུད་རིམ་གྱི་ཁྲོད་ལ། ལགས་འོ། ད་དེ་ཀོང་པོ་ལོ་གསར་དེ་ལ་ང་ཚོ་ནམ་རྒྱུན་ནས་ཚང་མ་ད་གཙོ་བོ་རིག་གཞུང་དེ་གོ་སྒྲིག་ཞུ་མཁན་མཛད་རིམ་དང་དེ་གས་དེ་ང་ཚོ་ཀོང་པོ་སྐྱིད་སྡུག་གི་ཟློས་གར་ཡོད་རེད། དེ་ང་ཚོ་དེ་འཁྲབ་ཁ་ལོ། ཀོང་པོ་ཨ་རྒྱལ་རྒྱལ་པོས་ཀོང་པོ་ཁུལ་ལ་བོད་ཟླ་10་པའི་ཚེས་1་ཉིན་ལོ་གསར་གཏོང་སྲོལ་སྲོལ་གཏོད་གནང་པའི་དགོས་པ་རྒྱུ་མཚན་ངོ་སྤྲོད་དང་ཆབས་ཅིག་ཀོང་པོ་ཁུལ་ལ་མདའ་རྩེད་འགྲན་བསྡུར་གྱིས་མཚོན་པའི་གདོད་མའི་རིག་གཞུང་ཕུན་སུམ་ཚོགས་པོ་ཡོད་པ་དེ་དག་ཉམས་པར་སོར་ཆུད་མི་ཉམས་གོང་འཕེལ་དང་ཆབས་ཅིག་མི་རབས་གསར་པ་ཚོར་ངོ་སྤྲོད། དེ་བཞིན་ལོ་འདི་ཀོང་པོ་རིག་གཞུང་སྐྱིད་སྡུག་བཙུགས་ཏེ་མི་ལོ་25་འཁོར་གྱི་ཡོད་པའི་རྗེས་དྲན་ཀྱང་ཆབས་ཅིག་སྲུང་བརྩི་གནང་གི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། མཇུག་ཏུ་གུས་པ་གསར་འགོད་པས་དགུང་གྲངས་70་ལྷག་ཙམ་ལ་ཕེབས་པའི་ཨ་དར་མཆོག་རྡོ་རྗེ་ལགས་སུ་མཇལ་ཞུས་ཏེ་ཀོང་པོའི་ལོ་གསར་གྱི་སྐབས་དམིགས་བསལ་ཁྱི་ལ་གསོལ་སྟོན་ཕུལ་ཏེ། ལོ་ཕྱུགས་ལེགས་ཉེས་བརྟག་དཔྱད་གནང་གི་ཡོད་པའི་གནད་དོན་དེའི་སྐོར་ལ་བཀའ་འདྲི་ཞུས་པ་བཞིན་ཁོང་ནས་དེ་ལྟར་འགྲེལ་བཤད་གནང་བྱུང་། ད་འདི་དམིགས་བསལ་གྱི་ད་ཁྱད་ཆོས་ག་རེ་ཡོད་ཞེས་པ་ན། ཀོང་པོ་ལོ་གསར་དེ་ལ་ལོ་གསར་གནང་མཁན་གང་དག་དེ་དེ་ནི་ཨ་ནི་པང་ལེབ་ཆེན་པོ་གཅིག་སྒང་ལ་དེ་སྒང་ལ་ད་ཟས་སྣ་མང་པོ་བཤམས་ཀྱི་རེད། ཤ་མར་ཕྱུར་ར་ཁམ་བུ་དེ་ནི་རིགས་སུ་མ་ཆད། ད་དེ་སྒང་ལ་དེ་གང་དག་སྒྲིག་གི་མེད་ན་མ་གཏོགས་སྒྲིག་གི་རེད། སྒྲིག་བྱས་ནས་དེ་ནི་སྒྲིག་ཚར་ཆ་ཚང་སྒྲིག་ཚར་ཨ་ནི་ཁྱི་མོ་དཀར་མོ་སྐད་བཏང་། ཁྱི་དཀར་པོ་ཅིག་ཁྱི་དཀར་པོ་སྐད། ཁྱི་མོ་དཀར་པོ་ཤོག་ཟེར་གི་རེད། ཁྱི་དེ་ཡ་ག་ད་ཆེན་གྱུར་ཡོང་བ་ད། ཁྱི་སྐོར་རེ་སྐོར་རེ་གཅིག་རྒྱག་སྐོར་རེ་གཉིས་རྒྱག་བསམ་བློ་ཞིག་བཏང་། ཨ་ནི་དྲི་མ་མནམ་མནམ་བྱེད་དེ་གི་རེད། དེ་ནས་ཁྱི་ལ་ཁོ་ཨ་ནི་ཟ་བས་ན་གལ་སྲིད་ཁྱི་དེ་གི་ཨ་ལེ་ང་ལ་ཚོགས་དེ་ཟ་བས་ན་འོ་ད་ད་ལོ་འབྲུ་ཆ་འདུག་སྟན་ཐོག་ཡག་གི་འདུག་ད་ཆ་ཆུ་དུས་གསུམ་ལོ་ཆུ་རྟག་ཏུ་ཡོད་པ་མ་ཟད། གལ་སྲིད་ཁྱི་དེ་གི་ད་ཕྱུ་ར་དང་ད་ད་མ་སེམས་འོ་ད་ད་ལོ་ཡང་དཀར་ཆུ་ཡག་པོ་འདུག་སེམས་ཅན་ལམ་འགྲོ་ཡག་པོ་འདུག་བྱ་བ་ལམ་འགྲོ་འདུག་ཟེར་གི་རེད། གལ་སྲིད་ཁྱི་དེ་གི་ད་ཁམ་བུ་འདྲ་ཟ་འོ་ད་ཁམས་བཟང་དབང་འདུས་རེད། ད་ལོ་ཁམས་བཟང་དབང་འདུས་ཡིན་ས་རེད། ད་གལ་སྲིད་ཁྱི་དེ་གི་ཅི་ཡང་གལ་སྲིད་ནི་ཅི་མ་ཟ་བ་ཅི་རྣམ་འགྱུར་འདྲ་པོ་བསྟན་ལོ་ནི་ཡང་འཚུབ་ཆ་ཅི་ཡོད་རེད། ད་ཡང་ཕ་བླ་མ་ག་ལུང་དག་ཞུ་ཅི་ནི་ཨ་འོ་ད་ལོ་འཚུབ་ཆ་བལྟས་འདུག་ཁྱི་དེ་གི་ཁ་ལག་ཅི་ཡང་ཟ་མ་སོང་། ཡིན་ན་ད་ཁྱི་དེ་གི་ཁ་ལག་ཅི་ཡང་མ་ཟ་བ་སྟོབས་སྐྱོ་ལོ་བ་དེ་འདྲ་བྱས་པ་ཡིན་ན་དམིགས་བསལ་རྣམ་རྟོག་ཡོད་རེད། ཡིན་ན་དེ་འདྲ་ཙམ་བྱུང་མྱོང་ཡོད་མ། ག་རེ་ཡིན་ན་ཟས་ནི་ཅི་ཁྱི་དེ་གི་ཟ་ཐུབ་ཅིག་རེད། འོ་དེ་འདྲའི་ཟེར་རེད་འཚུབ་ཟེར་ལ་ལོ། བཅར་འདྲི་གོ་གནང་ཐུགས་རྗེ་ཆེ། སུད་སི་ནང་ཀོང་པོའི་ལོ་གསར་དེ་བཞིན་ཀོང་པོ་རིག་གཞུང་སྐྱིད་སྡུག་གི་དཔལ་འབྱོར་མཁོ་སྒྲུབ་དང་རིག་གཞུང་ངོ་སྤྲོད་གནང་སའི་སྡིངས་ཆ་ཡག་ཤོས་ཤིག་ལ་ངོས་འཛིན་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གིས་ཕ་རི་སི་ཡི་གྲོས་ཚོགས་འཐུས་མི་ཁག་དང་མཇལ་འཕྲད་གནང་ཡོད་པ་རེད། སྐབས་16་པའི་བོད་མི་མང་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ཀྱིས་སྣེ་ཁྲིད་པའི་གི་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གིས་ཡུ་རོབ་ཀྱི་ཡུལ་གྲུ་སྦེལ་ཇམ་དང་ཕ་རི་སི། སུད་སི། དེ་བཞིན་ནེ་དར་ལེནཌ་བཅས་ནང་ལ་གཞུང་འབྲེལ་ཕྱོགས་བསྐྱོད་ལ་ཕེབས་པ་ལྟར། སྦེལ་ཇམ་ནང་གི་མཛད་འཆར་ཁག་ལེགས་པར་གྲུབ་རྗེས་ཕ་རི་སི་ནང་ལ་ཕེབས་འབྱོར་བྱུང་བ་དང་ཕྱི་ཚེས་15་ཉིན་ ཁོང་རྣམས་ཀྱིས་ཕ་རི་སིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་གི་ལྷན་དུ་མཇལ་འཕྲད་མཛད་ཡོད་པ་རེད། སྐབས་དེ་ལ་བོད་དོན་ཞུ་གཏུག་གནང་བ་དང་། དེ་བཞིན་ཕ་རི་སིའི་གྲོས་ཚོགས་གོང་མའི་གི་འཐུས་མི་མེ་ཁེ་རེན་སི་ཞུ་བ་ཁོང་གིས་ངོ་དེབ་ཀྱི་ཐོག་ལ། རྒྱ་ནག་གཞུང་གིས་དྲག་གནོན་ཤུགས་ཆེ་བྱེད་བཞིན་པའི་བོད་མི་མང་ལ་ཕ་རི་སིའི་གཞུང་མང་གཉིས་ཀྱིས་རྒྱབ་སྐྱོར་ཞུ་རྒྱུ་ལ་འགྱུར་ལྡོག་རྩ་བ་ནས་མེད་པར། རྒྱབ་སྐྱོར་ཆ་ཚང་མུ་མཐུད་ནས་ཞུ་རྒྱུ་ཡི་དམ་བཅའ་བརྟན་པོ་ཡོད་སྐོར་དང་། ད་རེས་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་རྣམས་ཚོགས་ཆུང་ཕ་རི་སིའི་ནང་ལ་ཆེད་ཕེབས་གནང་བ་དེས་ཁོང་རྣམས་ཀྱིས་བོད་དོན་རྒྱབ་སྐྱོར་ཞུ་རྒྱུ་ཡི་སེམས་ཤུགས་བསྐྱར་གསོ་བྱུང་སྐོར་སོགས་ཀྱང་བཀོད་གནང་ཡོད་པ་རེད་འདུག། ཡང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ལན་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དུ་སྤྱི་ལོ་2015་ལོ་གི་ཟླ་བ་3་པ་གི་ཚེས་པ་4་གི་ཉི་མ། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ལྷོ་ཁ་ས་ཁུལ་གྱི་གཞིས་བྱེས་བོད་མི་ཡོངས་དང་། སྦེལ་ཇམ་བོད་རིགས་ཚོགས་པ་བཅས་ཐུན་མོང་གི་སྒོ་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གྱི་སྐབས་སུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་རང་ཚོ་གི་དུས་རྒྱུན་དུ་སྤྱོད་པ་ཧ་ཅང་གི་བཟང་པོ་བྱེད་དགོས་པ་དང་། མ་རབས་ཐ་ཤལ་གྱི་ལས་ཀ་རྩ་བ་ནས་གནང་རྒྱུ་མེད་པ་གི་སྐོར་བཀའ་སློབ་ལམ་སྟོན་འདི་འདྲ་ཟིག་གནང་ཡོད། ཅི་རེད་ཟེར། དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་ཨ་ནི་གཙོ་བོ་སེམས་པ་བཟང་པོ་བྱས། ཨ་ནི་སྤྱོད་པ་བཟང་པོ་བྱས། ཅིག་མ་རབས་ཐ་ཤལ་གྱི་སྤྱོད་པའི་རིགས་དེ་བྱེད་རྒྱུ་ཡོད་མ་རེད། བོད་སྤྱི་པའི་དོན་དག་ལ་ཡིན་ནའི་དེས་ཕན་གྱི་རེད། སོ་སོ་སྒེར་གྱི་དོན་དག་ལ་ཡིན་ནའི་དེས་ཕན་གྱི་རེད། ཚེ་འདི་ལ་ཡིན་ནའི་དེས་ཕན་གྱི་རེད། ཚེ་ཕྱི་མ་ལ་ཡིན་ནའི་དེས་ཕན་གྱི་རེད། རྒྱལ་བའི་བསྟན་པའི་ཞབས་འདེགས་ཟེར་ཡ་དེ་འདུག་སེ་སྒྲུབ་རྒྱུ་རེད་མ་གཏོགས། ང་རང་ཚོའི་ཆོས་ལ་དད་པ་ཡོད་མཁན་སོ་སོའི་ངོས་ནས་སྒོ་གསུམ་གྱི་བླང་དོར་ཨ་ནི་ཚུལ་དང་མཐུན་པ་ཞིག་མེད་པ་བྱས་བྱས། ཨ་ནི་དེ་འདྲ་ཞིག་གི་ཐོག་ནས་ཨ་ནི་བསྟན་པ་རྒྱས་པར་ཤོག་ཟེར་སྨོན་ལམ་བརྒྱབ་ནས་བསྟན་པ་རྒྱས་ཡ་ཡོད་མ་རེད། ད་ག་ནང་བཞིན་དགེ་འདུན་རབ་ཏུ་བྱུང་བ་ཚོ་ཡིན་ནའི་ཅིག་དངོས་གནས་དགོན་པ་ཅིག་ནང་ལ་བསྡད་པའི་རྗེས་འབྲེལ་གྱི་ཁོ་རང་རབ་ཏུ་བྱུང་བ་བསླབ་པ་གསུམ་གྱི་ཉམས་ལེན་ཡོད་བསྡད་པ་མིང་དོན་མཚུངས་པ་ཞིག་བྱུང་བ་ཡིན་ན་བསྟན་པའི་ཞབས་འདེགས་འགྲོ་གི་ཡོད་རེད། བསྟན་པ་རྒྱས་པ་ལ་ཕན་གྱི་ཡོད་རེད། དེ་འདྲ་མིན་ན་གཙུག་ལག་ཁང་ཆེན་པོ་བརྗོད་པ་ཡིན་ནའི་དེ་ཧ་ལས་ཡ་དང་ངོ་མཚར་སྐྱེ་ཡ་ག་གེ་མི་འདུག་བ། ས་དེ་འདྲ་ཡིན་དུས་ཨ་ནི་དེ་ཞབས་བརྟན་དང་བརྟན་བཞུགས་ཀྱི་ཞབས་བརྟན་ངོ་མ་དེ་ཨ་ནི་རང་རང་སོ་སོས་ཨ་ནི་དགེ་སྦྱོར་ཡག་པོ་སྒྲུབ། ཨ་ནི་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་མ་གཞི་སང་ཉིན་སྐད་ཆ་ཡོང་གི་རེད། ཨ་ནི་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་དངོས་གནས་གཅིག་གི་ད་དེ་རིང་དེང་སང་འཛམ་བུ་གླིང་འདི་སྒང་ལ་དངོས་གནས་གཅིག་གི་བློ་རྣམ་དཔྱོད་ཡོད་མཁན་གྱི་མི་གཅིག་བལྟས་པ་ཡིན་ན་དེ་རྒྱུ་མཚན་ལྡན་པའི་ད་དམིགས་བསལ་གྱི་ད་ཅིག་བློ་སྦྱོང་ཐབས་ཁྱད་པར་བ་ཅིག་ད་མཐོང་བསྡད་ཀྱི་འདུག་ག། ས་དེ་འདྲ་ཅིག་གི་ད་ང་རང་ཚོ་སོ་སོའི་ལག་པར་ཡོད་བསྡད་པ་ཅིག་རེད། སྐད་ཡིག་གཞན་དག་བརྒྱུད་ནས་བསླབ་དགོས་མ་རེད། སོ་སོའི་བོད་ཡིག་བོད་སྐད་ནང་ལ་ཡོད་བསྡད་པ་དེའི་དེ་ཐོག་ནས་ད་ལྟ་རྒྱུ་རེད་བ། ས་དེ་འདྲ་ཡིན་དུས་ང་ཚང་མ་ལོག་ད་དོན་གྱི་བརྟན་བཞུགས་དེ་ད་ཚང་མས་དེ་ཕ་གི་དགེ་སྦྱོར་ཡག་པོ་སྒྲུབ། དགེ་སྦྱོར་དགེ་སྦྱོར་ཟེར་ཡ་དེ་ཞབས་བརྟན་སྒྲུབ་ཡག་ཞིག་ད་གྲངས་ཀ་བསགས་བསྡད་ཡ་དགེ་སྦྱོར་མ་རེད། བློ་ཆོས་སུ་སོང་བ་ཞིག་དགོས་རེད། བློ་ཆོས་སུ་སོང་ཡ་དེ་ལས་ཐབས་ཀྱི་ཆ་དང་ཤེས་རབ་ཀྱི་ཆ་ཅིག་ཡོད་པ་ཡིན་དུས་ཨོ་དེ་ཉིད་དེ་ཨ་ནི་སོ་སོས་ཤེས་པ་བྱེད། མ་ཤེས་པ་དེ་ཤེས་པ་བྱེད། ཤེས་པའི་དོན་དེ་ཡང་ཡང་བསམ་བློ་བཏང་ནས་ངེས་པ་སྐྱེ་ཐོབ་པ་བྱེད། ངེས་པ་ཐོབ་པའི་དོན་དེ་ཨ་ནི་རང་རྒྱུད་དང་ཕར་སྤྲད་ནས་ཨ་ནི་རྒྱུད་གོམས་འདྲིས་ཀྱི་ཐོག་ནས་ཨ་ནི་རིམ་པས་རིམ་པས་རིམ་པས་ཀྱིས་ཨ་ནི་ཅིག་སྒྲུབ་པའི་ཡོན་ཏན་རྒྱུད་ལ་སྐྱེ་ཐུབ་པ་ཅིག་ད་འདི་དགོས་རེད། ས་དེ་འདྲ་ཡིན་དུས་འདི་ཁྱེད་རང་ཚང་མ་ལོ་དགོངས་པ་བཅངས། ཨ་ནི། ད་རེས་ཀྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ་ཡིན། ལེ་ཚན་རྗེས་མ་གི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། དེ་རིང་བུད་མེད་ཀྱི་ལེ་ཚན་ནང་ལ་ཏཱ་ལའི་བླ་མ་ཡི་མཐོ་སློབ་ཀྱི་སློབ་སྤྱི་དང་བོད་མི་མང་སྤྱི་འཐུས་ཟུར་པ་བུ་མོ་ཚེ་རིང་ལགས་ཀྱི་སྐོར་རྡོ་རྗེ་མཚོ་ཡིས་ཕྱོགས་སྒྲིག་བྱས་པའི་ལེ་ཚན་འདི་ཉན་རོགས་ཞུ། རྒྱ་གར་ནང་གི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་འབུམ་རམས་པ་བུ་མོ་ཚེ་རིང་ལགས་ནི། བཙན་བྱོལ་བོད་མིའི་ཁྲོད་ཀྱི་བུད་མེད་ཤེས་འཇོན་གཉིས་ཀ་ལྡན་པ་ཞིག་ཡིན་ཞིང་། ཁོང་གིས་2012་ལོ་ནས་མཐོ་སློབ་འདིའི་སློབ་སྤྱིའི་ཐུགས་འགན་བཞེས་ཡོད་པ་དང་། མཐོ་སློབ་འདིའི་དམིགས་བསལ་ཁྱད་ཆོས་ནི། རྒྱ་གར་གྱི་མཐོ་སློབ་གཞན་དག་ནང་བཞིན་དེང་དུས་ཀྱི་ཤེས་བྱ་དག་ལས་གཞན། བོད་ཕྲུག་ཚོར་བོད་ཡིག་དང་བོད་ཀྱི་རིག་གཞུང་བཅས་མུ་མཐུད་སློབ་གཉེར་བྱ་ཐུབ་པའི་གོ་སྐབས་བསྐྲུན་ཡོད་པ་ལས། མཐོ་སློབ་འདི་ནས་མཐར་ཕྱིན་པའི་སློབ་མ་རྣམས་ལ་རྒྱ་གར་རྒྱལ་ཡོངས་ཀྱིས་ངོས་འཛིན་ཡོད་པའི་སློབ་ཆེན་གྱི་ལག་ཁྱེར་ཐོབ་ཀྱི་ཡོད་པ་དང་། འདི་ནི་སློབ་སྤྱི་འབུམ་རམས་པ་བུ་མོ་ཚེ་རིང་ལགས་གཙོས་འབྲེལ་ཡོད་མི་སྣ་དག་གིས་འབད་བརྩོན་གནང་བའི་གྲུབ་འབྲས་ཤིག་ཡིན་འདུག། བྱས་ཙང་ང་སླེབས་པ་ནས་བྱས་བྱས་ལམ་སང་འདི་ལ་ཡང་ང་ཚོ་ད་ང་དང་ངའི་ལས་རོགས་ད་ང་ཚོ་མང་པོ་ཅིག་གིས་སྐུ་ལས་མང་པོ་ཅིག་བསྐྱོན་བྱས། ཨ་ནི་ངོས་འཛིན་ རག་ཐུབ་པ་བྱུང་ཡོད་རེད། དེ་ཨ་ནི་མཱི་སོར་གཙུག་ལག་སློབ་གྲྭའི་བརྒྱུད་ནས་ང་ཚོ་ད་ལྟ་ཨིན་ཇི་ནང་ཞུས་པ་ཡིན་ན་undergraduate degree program ལྔ་ཙམ་ཅིག་ལ་ཡ་ང་ཚོ་དེབ་སྐྱེལ་ཞུས་རྗེས་ངོས་འཛིན་ཐོབ་རྗེས་ད་ད་ལོ་བསླབ་པ་མཐར་སོན་ཐེངས་མ་གཉིས་བྱུང་ཚར་བ་རེད། མཐོ་སློབ་འདིར་སློབ་ཆེན་གྱི་བསླབ་བྱ་སྣ་ཁ་བརྒྱད་དང་སློབ་མ་300་ཙམ་ཡོད་ཅིང་། ད་ལྟ་གསར་དུ་ཉམས་ཞིབ་སྡེ་ཚན་ཞིག་བཙུགས་ཏེ་འབུམ་རམས་པའི་ཤེས་ཚད་ཐོག་ཉམས་ཞིབ་དང་སློབ་གཉེར་འགོ་འཛུགས་ཀྱི་ཡོད་འདུག། དེ་དང་མ་ཟད་ད་ད་ལྟ་ང་ཚོ་ཉམས་ཞིབ་སྡེ་ཚན་ཅིག་བཙུགས་ཐུབ་ཡོད་རེད། འགོ་འཛུགས་ཞུས་ཡོད་རེད། ད་ལྟ་ང་ཚོ་ད་འབུམ་རམས་པ་གནང་གི་ཡིན་ཟེར་མཁན་དེ་འདྲའི་ལྔ་ཙམ་ཅིག་གིས་ད་ཉེ་ཆར་ཡིག་རྒྱུགས་བཏང་རྗེས། འདི་མུ་མཐུད་ནས་ད་ང་ཚོ་ད་ལོ་ནས་བརྩིས་ཚེ་ཨ་ནི་དངོས་སུ་ད་ཁོ་རང་ཚོ་སློབ་སྦྱོང་གནང་ཡ་དང་ཉམས་ཞིབ་གནང་ཡ་གི་དེ་འདྲའི་དབུ་འཛུགས་ཚུགས་ཀྱི་ཡོད་རེད། རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་སྦེང་ག་ལོར་ས་གནས་སུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནི་རྡ་རམ་ས་ལ་གི་བོད་ཕྲུག་ཁྱིམ་སྡེའི་ཆ་ཤས་སུ་གཏོགས་པ་དང་། འདི་ནི་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པདྨ་ལགས་ཀྱིས་གཙོ་འགན་བཞེས་པའི་འོག་གསར་འཛུགས་གནང་སྟེ། 2009་ལོའི་སྤྱི་ཟླ་2་པའི་ཚེས་16་ཉིན་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་དངོས་སུ་དབུ་འབྱེད་གནང་ཡོད་པ་རེད། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་འདི་གསར་འཛུགས་གནང་དགོས་དོན་ནི། བཙན་བྱོལ་བོད་མིའི་སློབ་གྲྭ་ཁག་ནས་མཐར་ཕྱིན་པའི་སློབ་མ་རྣམས་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་བཅས་མུ་མཐུད་སློབ་གཉེར་བྱེད་ཡུལ་ཞིག་བསྐྲུན་ཆེད་ཡིན་སྐོར་བོད་ཕྲུག་ཁྱིམ་སྡེའི་དབུ་འཛིན་ཟུར་པ་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པདྨ་ལགས་ཀྱིས་སྔོན་མ་འདི་གར་གསུངས་ཡོད། སྐུ་མདུན་ནས་ག་དུས་ནས་ག་རེ་བཀའ་གནང་གི་ཡོད་རེད་ཟེར་ན། ང་ཚོའི་བོད་པའི་གཞོན་སྐྱེས་འདི་ཅིག་དེང་དུས་སློབ་སྦྱོང་ཡོད་པ་ཅིག་སོ་སོའི་ཆོས་དང་རིག་གཞུང་དང་ཨ་ནི་བོད་ཡིག་བོད་སྐད་དེ་ཚོ་ཨ་ནི་མ་བརྗེད་པ་ཅིག་དགོས་རེད། དེ་འདྲའི་ཐོག་ལ་ཤུགས་རྒྱག་དགོས་རེད་ག་དུས་ནས་བཀའ་གནང་གི་ཡོད་རེད་པ། དེ་ཡིན་ཙང་ད་ང་ཚོའི་ད་ལྟ་མཐོ་རིམ་སློབ་གཉེར་ཁང་དེ་འདྲའི་ཅིག་ཡོད་ན་ཡག་པོ་འདུག། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་འབུམ་རམས་པ་བུ་མོ་ཚེ་རིང་ལགས་ནི་བོད་ཀྱི་ཀོང་པོ་ས་གནས་སུ་སྐྱེས་རྗེས། 1962་ལོར་ཕ་མ་དང་ལྷན་དུ་རྒྱ་གར་ནང་བཙན་བྱོལ་དུ་འབྱོར་བ་དང་། དེ་དུས་བོད་མི་རྣམས་རྒྱ་གར་ནང་བཙན་བྱོལ་དུ་འབྱོར་མ་ཐག་ཡིན་སྟབས། རས་གུར་དང་རྩྭ་ཁང་སོགས་སུ་འཛིན་གྲྭ་འཚོགས་དགོས་བྱུང་ཡོད་ཀྱང་། མཐར་རྒྱ་གར་གྱི་སྦི་ན་ར་སི་ཧིན་རྡུའི་སློབ་ཆེན་དུ་ཚན་རིག་གི་སློབ་གཉེར་མཐར་ཕྱིན་པ་མ་ཟད། པན་ཇབ་སློབ་ཆེན་དུ་སྐྱེ་དངོས་ཚན་རིག་གི་ཞིབ་འཇུག་སློབ་གཉེར་ཏེ་མ་སི་ཊར་ལག་ཁྱེར་བླངས་པ་དང་། 2001་ལོར་ཨ་མི་རི་ཀའི་ཝིར་ཇི་ནི་ཡ་སློབ་ཆེན་དུ་སློབ་གསོའི་རིག་པའམ་ཤེས་ཡོན་གྱི་འབུམ་རམས་པ་ཐོན་འདུག་ལ། ཁོང་ཉིད་ཀྱིས་སྔ་རྗེས་ལོ་20་ཙམ་རིང་བོད་ཁྱིམ་སློབ་གྲྭའི་ཚན་རིག་གི་དགེ་རྒན་གནང་བ་མ་ཟད། 2003་ལོ་ནས་སྐབས་གཉིས་རིང་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་། བོད་མི་མང་སྤྱི་འཐུས་བཅས་ཀྱི་ཕྱག་ལས་གནང་ཡོད་ཅིང་། འབུམ་རམས་པ་བུ་མོ་ཚེ་རིང་ལགས་ནི་བཙན་བྱོལ་ཁྲོད་མཐོ་སློབ་འགའ་ཡོད་པ་དག་ལས་བུད་མེད་ཀྱི་སློབ་སྤྱི་གཅིག་པུ་དེ་རེད། ཁོང་གི་བྱ་གཞག་ཐམས་ཅད་དེ་ལྟ་བུའི་ལམ་ལྷོང་ལྡན་པ་ཞིག་བྱུང་བ་ནི་ཕ་མ་དང་སྐུ་ཟླ་སོགས་ཀྱི་རྒྱབ་སྐྱོར་ལས་བྱུང་བ་ཞིག་ཡིན་ཞེས་མཚམས་སྦྱོར་གནང་བྱུང་། ད་ཆུང་ཆུང་ནས་སོ་སོ་ཕ་མའི་གི་བུ་མོ་གཅིག་པོ་རེད། གཞན་པ་ངའི་སྤུན་ཀྱག་གསུམ་ཆ་བུ་རེད། ཡིན་པ་ཡིན་ནའི་ད་བུ་མོ་རེད་ཟེར་བྱས་དབྱེ་མ་ཕྱེ་བའི་ཐོག་ནས་སོ་སོ་སློབ་སྦྱོང་དང་དེ་འདྲ་དབྱིངས་ཡོད་དུས་ཙམ་པ་ལ་ཡ་གོ་སྐབས་ཆ་ཚང་རྒྱབ་སྐྱོར་གནང་ཡ་དང་། དེ་ནས་ཆང་ས་བརྒྱབ་པ་ནས་བྱས་བྱས་ཆང་ས་བརྒྱབ་ནས་སོ་སོ་བཟའ་ཚང་གི་ཡིན་པ་ཡིན་ནའི་ད་སོ་སོ་གི་དབྱིངས་ཡོད་པ་དང་སོ་སོ་འཇོན་ཐང་དང་སོ་སོ་སྤྱི་ཚོགས་ལ་ཕན་ཐོགས་བྱེད་ཐུབ་ཀྱི་ཡོད་ན་ཨ་ནི་གོ་སྐབས་དེ་ཆ་ཚང་རྒྱབ་སྐྱོར་ཆ་ཚང་གནང་བའི་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་ད་ང་རང་ལས་ཀ་ག་རེ་བྱས་པ་ཡིན་ནའི་གྲུབ་འབྲས་ཡག་པོ་བྱུང་སོང་བསམ་གྱི་ཡོད། སྤྱིར་བུད་མེད་ཚོ་ཆང་ས་བརྒྱབ་པའི་རྗེས་སུ་བུ་ཕྲུག་དང་བཅས་པའི་ཁྱིམ་ཚང་བདག་སྐྱོང་དང་། དུས་མཚུངས་ཆེད་ལས་ཀྱང་ལམ་ལྷོང་ལྡན་པ་ཞིག་ཡོང་རྒྱུ་ཁག་པོ་ཡིན་པའི་བཤད་ཚུལ་ཞིག་ཡོད་ཀྱང་། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་འབུམ་རམས་པ་བུ་མོ་ཚེ་རིང་ལགས་ཀྱི་སྐུ་ཚེའི་ཉམས་མྱོང་འདི་ལས་བློ་སྟོབས་ཆེན་པོའི་ཐོག་ནས་འབད་བརྩོན་བྱས་ཚེ་གྲུབ་འབྲས་ཐོན་རྒྱུ་ཡོད་པ་ཞིག་མཚོན་ཡོད། ཐེངས་འདིའི་བུད་མེད་ཀྱི་ལེ་ཚན་རྒྱང་སྲིང་བྱས་ཚར་བ་ཡིན། ཁྱེད་རྣམ་པས་གསན་གཟིགས་གནང་བར་བཀའ་དྲིན་ཆེ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ང་ཚོའི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཐུགས་རྗེ་ཆེ། ད་བདེ་མོ་བཞུགས།